저는 북한 공산 세력의 위협으로부터 ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་རྒྱལ་ཁབ་ལ་གཟའ་མིག་དམར་གྱི་མཚན་མོར་དྲག་པོའི་ཁྲིམས་གཏང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་གྱིས་རྒྱལ་ཁབ་ཀྱི་ཁ་གཏད་ཕྱོགས་སུ་ལངས་མཁན་གྱི་ཁ་གཏད་ཆབ་སྲིད་ཚོགས་པ་རྣམས་ཀྱིས་གཞུང་གི་ལས་དོན་བསྒྲུབ་རྒྱུར་འགོག་རྐྱེན་བཟོ་བཞིན་ཡོད་རེད་ཅེས་ཁག་དཀྲི་གནང་སྟེ། དྲག་པོའི་ཁྲིམས་གསལ་བསྒྲགས་གནང་པའི་སྐབས་ལ་རྒྱལ་ཡོངས་སུ་ཧང་སངས་ཤིག་ཆགས་ཡོད། སྲིད་འཛིན་ཡུན་གྱིས་ཆུ་ཚོད་6་གི་རིང་ལ་དྲག་པོའི་ཁྲིམས་བཏང་པའི་རྗེས་ལ་ཕྱིར་འཐེན་གནང་དགོས་བྱུང་ཡོད། དེ་རྗེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཡུན་སུག་ཡོལ་གྱིས་དྲག་ཁྲིམས་བཏང་བར་ཉེས་འཛུགས་བཀལ་བའི་བརྒྱུད་རིམ་འགོ་ཚུགས་ཡོད། ཉེས་འཛུགས་ཀྱི་གྲོས་གཞི་ངོ་སྤྲོད་གནང་པའི་སྐབས་ལ་ཁ་གཏད་དམངས་གཙོ་ཚོགས་པས་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་གསལ་བསྒྲགས་གནང་པ་ནི་གྱེན་ལོག་གི་སྤྱོད་ལམ་རེད་ཅེས་འགྲེལ་བརྗོད་གནང་ཡོད། ཉེས་འཛུགས་ཀྱི་གྲོས་གཞི་ལ་གྲོས་ཚོགས་ནང་གཟའ་སྤེན་པ་བར་དུ་འོས་ཤོག་འཕེན་རྒྱུའི་དུས་ཚོད་ཡོད་པ་རེད། ཁ་གཏད་ཚོགས་པར་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་བསགས་ནས་གྲོས་གཞིར་རྒྱབ་སྐྱོར་དགོས་ཀྱི་ཡོད་པར་བརྟེན། གཞུང་འཛིན་ཆབ་སྲིད་ཚོགས་པའི་འཐུས་མི་ཉུང་མཐར་བརྒྱད་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། འོན་ཀྱང་གཞུང་འཛིན་ཆབ་སྲིད་ཚོགས་པས་སྲིད་འཛིན་ཡུན་ལ་ཉེས་འཛུགས་ཀྱི་གྲོས་གཞིར་དགག་བྱ་གནང་རྒྱུ་ཐག་གཅོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་གྱིས་རྩ་དགོངས་ཀྱི་སྙན་ཞུ་ཕུལ་ཡོད་པ་དང་། རྒྱལ་སྲུང་ལྷན་ཁང་གི་གསལ་བསྒྲགས་ནང་བློན་ཆེན་གྱིས་དྲག་པོའི་ཁྲིམས་བཏང་པའི་འགན་འཁུར་ཡོངས་རྫོགས་ངོས་ལེན་དང་མི་མང་ལ་བློ་འཚབ་བཟོས་པར་དགོངས་སེལ་ཞུས་ཡོད་པ་རེད། ད་དུང་སྲིད་འཛིན་ཡུན་གྱི་སློབ་སྟོན་པ་དང་ཕྱག་རོགས་ལས་བྱེད་ཀྱིས་རྩ་དགོངས་ཞུ་རྒྱུའི་སྙན་ཞུ་སྲིད་འཛིན་ལ་ཕུལ་ཡོད་པ་རེད། ཁ་སང་དྲག་པོའི་ཁྲིམས་གསལ་བསྒྲགས་གནང་པའི་རྗེས་ལ་དམག་མི་བརྒྱ་ཕྲག་མང་པོ་གྲོས་ཚོགས་ལ་སླེབས་པ་དང་། ཁ་གཏད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ར་བ་དང་ལྕགས་རི་རྣམས་བརྒལ་ནས་རྩིས་མེད་བཏང་སྟེ། གྲོས་ཚོགས་ནང་ལ་འཛུལ་ནས་བཀའ་རྒྱ་ཕྱིར་འཐེན་དགོས་པའི་འོས་ཤོག་འཕངས་ཡོད་པ་རེད། གྲོས་ཚོགས་ཀྱི་ཕྱི་ལ་ངོ་རྒོལ་བ་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ལྷོ་ཀོ་རི་ཡར་དྲག་པོའི་ཁྲིམས་མ་བཏང་སྔོན་ནས་ཨ་རིར་གནས་ཚུལ་མཁྱེན་རྟོགས་མེད་ཅེས་གསུངས་འདུག། South Korean democracy is one of the most powerful stories. ལྷོ་ཀོ་རི་ཡའི་དམངས་གཙོ་ནི་འཛམ་གླིང་ནང་གི་དམངས་གཙོའི་འཕེལ་རྒྱས་ཀྱི་གཏམ་རྒྱུད་ནུས་པ་ཆེ་ཤོས་ཤིག་ཆགས་ཡོད། རྩོད་པ་དང་འགལ་བ་ཆབ་སྲིད་ཀྱི་འགལ་ཟླ་རྣམས་ཞི་བ་དང་ཁྲིམས་མཐུན་སྒོ་ནས་སེལ་རྒྱུ་གལ་ཆེན་པོ་ཞེ་དྲག་རེད་ལ། ང་ཚོས་དེ་ད་ལྟ་བྱེད་བཞིན་པ་མཐོང་གི་ཡོད་རེད། ད་དུང་མུ་མཐུད་དུ་དེ་ལྟར་གནས་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག། གཟའ་ལྷག་པར་ལྷོ་ཀོ་རི་ཡའི་ངལ་རྩོལ་ཚོགས་པ་ཆེ་ཤོས་ཀྱིས་སྲིད་འཛིན་ཡུན་གྱིས་རྩ་དགོངས་མི་ཞུ་བར་དུ་ཁོང་ཚོའི་ངོ་རྒོལ་ལས་མཚམས་འཇོག་རྒྱུ་མིན་ཅེས་ངོ་རྒོལ་བས་བརྗོད་འདུག། ཡང་གྲོས་ཚོགས་ནང་ལ་ཁ་གཏད་ཚོགས་པ་གཙོ་བོ་ཀོ་རི་ཡའི་དམངས་གཙོ་ཚོགས་པས། 계엄을 해제한다 해도 내란죄를 དྲག་པོའི་ཁྲིམས་ཕྱིར་འཐེན་བྱས་ཡོད་ནའང་ཁོང་གིས་རྒྱལ་ཁབ་ལ་རྒྱབ་གཏོད་བྱས་པའི་ཉེས་འཛུགས་དེ་གཡོལ་ཐབས་མེད། སྲིད་འཛིན་ཡུན་གྱིས་རྒྱལ་ཁབ་རྒྱུན་ལྡན་ལྟར་འཛིན་སྐྱོང་བྱེད་ཐུབ་ཀྱི་མེད་པ་རྒྱལ་ཡོངས་ལ་གསལ་པོ་བཟོས་ཡོད་པ་ལྟར། ཁོང་རྩ་དགོངས་ལམ་སེང་ཞུ་དགོས། དེ་ནི་མི་མང་གི་ཐག་གཅོད་རེད་ཅེས་བརྗོད་འདུག། 자리에서 내려와야 합니다. སོའུལ་གྱི་གྲོང་མི་རྣམས་ལ་ཡང་དངངས་འཚབ་དང་ཞེད་སྣང་ཆེན་པོ་བྱུང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།